དེ་འདྲའི་མིན་པ་བྱས། ཨ་ནི་རྒྱག་རེས་རྐྱང་རྐྱང་བརྒྱབ་སྟེ། ཨ་ནི་སོ་སོ་གི་རང་ཤེད་ཚ་པོ་བྱས། སྐྱེ་དམན་གྱིས་ལབ་རྒྱུ་ཁྱོ་ག་གིས་མ་ཉན། ཁྱོ་ག་གིས་ལབ་རྒྱུ་སྐྱེ་དམན་གྱིས་མ་ཉན། འདི་བྱས་ན་ནང་ལ་སྐྱིད་པ་ཡོང་གི་མ་རེད། དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་། དེ་རིང་རྒྱལ་བའི་སྐུ་ཡི་བླ་གཟའི་ཉིན་མོ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་། རང་རང་སོ་སོའི་ཆོས་དོན་གྱི་བསམ་པ་ག་རེ་ཡོད་པ་ཡིན་ན་ཡང་། བསམ་པ་ནང་བཞིན་སྒྲུབ་ཐུབ་པའི་གི་སྨོན་ལམ་ཞུ་གི་ཡོད། ད་ནམ་རྒྱུན་ང་རང་ཚོ་ཞལ་འདོན་དགེ་སྦྱོར་ག་རེ་གནང་པ་ཡིན་ན་ཡང་། སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་དགོས་རེད། དེའི་རྗེས་ལ་ང་རང་ཚོ་ཚད་མེད་བཞི། ད་ཆོས་བརྒྱུད་ཚང་མ་གཅིག་པ་གཅིག་རྐྱང་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་འདོན། ཨ་ནི་བྱམས་པ་ཚད་མེད་གསུངས་པའི་སྐབས་ལ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། ཞེས་སོགས་འདི་འདྲའི་ཞིག་གསུངས་གནང་དགོས་རེད། ད་ང་ཚོ་ནམ་རྒྱུན་འདི་བསམ་བློ་བཏང་པའི་སྐབས་ལ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུངས་པའི་སྐབས་ལ། ང་རང་ཚོ་འགྲོ་བ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། ནང་པ་ཡིན་ན་ཡང་རེད། ནང་པ་མ་ཡིན་ན་ཡང་རེད། རེད་བ། ཨ་ནི་ཚང་མ་སྲོག་ཡོད་ཕྱིན་ཆད་ལ། ཨ་ནི་བདེ་བ་དང་ལྡན་པར་གྱུར་ཅིག། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། བདེ་བ་དང་བདེ་བའི་རྒྱུ་དང་འཕྲད་པ་འདི་བདག་གིས་བྱེད་ཀྱི་ཡིན། དེ་འདྲ་ཡོང་བ་འདི་ཨ་ནི་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ང་རང་ཚོ་ད་དམིགས་པ་སྐྱོང་བའི་སྐབས་ལ། འོ་འདི་འདྲའི་ཞིག་རེད། སྐྱོང་དགོས་རེད་གསུང་གི་འདུག་བ། འོ་འདི་རེད། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུངས་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། འགྲོ་བ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ན། དགྲ་དང་གཉེན་དང་བར་མ་ཡང་འདི་འདྲའི་གི་སྐད་ཆ་མིན་པ་བྱས། ང་ལ་གནོད་པ་སྐྱེལ་མཁན་དེ་སྡུག་བསྔལ་ལས་མ་བྲལ་བར་ཤོག། གནོད་པ་མ་སྐྱེལ་མཁན་དེ་ཨ་ནི་སྡུག་བསྔལ་དེ་བྲལ་བར་ཤོག། ངའི་གཉེན་དེ་སྡུག་བསྔལ་ལས་བྲལ་བར་ཤོག། ཨ་ནི་ང་གི་དགྲ་དེ་སྡུག་བསྔལ་ལས་མ་བྲལ་བར་ཤོག། འོ་དེ་འདྲའི་ཅིག་གི་བསམ་བློ་མེད་པ་རེད་བ། སོ་སོ་རང་ཉིད་ལ་བདེ་བ་དང་བདེ་བའི་རྒྱུ་དགོས་ཀྱི་ཡོད་པ་ནང་བཞིན། ཨ་ནི་འགྲོ་བ་སེམས་ཅན་གཞན་ལ་ཡིན་པ་ཡིན་ན་ཡང་། བདེ་བ་དང་བདེ་བའི་རྒྱུ་དགོས་ཀྱི་ཡོད་པ་གཅིག་མཚུངས་རེད་བ། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན་ཟེར་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་འདི་གསུངས་ཡོད་རེད་བ། དེ་དང་གཅིག་མཚུངས་ཀྱིས་རང་ཉིད་སྡུག་བསྔལ་མི་འདོད་པ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་ཀྱི་འདུག་ན། རང་ལས་སེམས་ཅན་གཞན་དེ་ཡང་ཨ་ནི་དཀའ་ངལ་མི་འདོད་པ་དང་། དཀའ་ངལ་གྱི་རྒྱུ་དེ་གསོག་འདོད་ཡོད་མ་རེད་བ། དཔེར་ན་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། གང་ཞིག་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱ་གསུངས་པ་རེད་བ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་དེ། ག་རེ་བྱས་ནས་དཀའ་ངལ་འཕྲད་པའི་སྐབས་ལ་སོ་སོ་གཅིག་པུ་སྲུང་སྐྱོབ་བྱེད་ཀྱི་འདུག། མི་གཞན་དག་ལ་སྣང་མེད་བཏང་གི་འདུག་བ་གསུངས། བདེ་བ་འདོད་པ་གཅིག་པ་རེད་དེ། ཨ་ནི་བདེ་བ་སྒྲུབ་པའི་སྐབས་ལ་སོ་སོ་གཅིག་པུ་བདེ་བ་སྒྲུབ་ཀྱི་འདུག། གཞན་ལ་ཡ་མེད་བཏང་གི་འདུག་བ་གསུངས་པ་རེད། འདི་ང་རང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་ཡོད་ས་རེད། དེའི་སྒང་ལ་དམིགས་བསལ་གྱིས་ད་གིན་ཞུས་པ་ནང་བཞིན་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུངས་པའི་སྐབས་ལ། སོ་སོ་ལ་ཕན་ཐོགས་མཁན་དང་། སོ་སོ་གི་གཉེན་དང་ནང་མི་དང་འདི་འདྲའི་ཨ་ནི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སོ་སོ་ལ་གནོད་པ་སྐྱེལ་མཁན་དང་སོ་སོ་ལ་ཕན་མ་ཐོགས་མཁན་ངོ་མ་ཤེས་པ་འདི་ཨ་ནི་བདེ་བ་དང་བདེ་བའི་རྒྱུ་དང་འཕྲད་ན་མ་འཕྲད་ན་ཁྱད་པར་མེད་པ། འོ་དེ་འདྲས་མིན་པ། དེ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུངས་པའི་སྐབས་ལ། ཨ་ནི་སོ་སོ་ལ་ཕན་ཐོགས་མཁན་དང་སོ་སོ་གི་བློ་ཐག་ཉེ་པོ། སོ་སོ་གི་འདོད་པ་དང་ཏག་ཏག་འགྲོ་ཐུབ་མཁན་དེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སོ་སོ་གི་འདོད་པ་དང་མི་མཐུན་མཁན་རེད་བ། སོ་སོ་གི་ཨ་ནི་སྐྱོན་དེ་ཚོ་སྟོན་མཁན། སོ་སོ་ལ་གནོད་པ་སྐྱེལ་མཁན་དེ་ཚོ་ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་མ་བྲལ་ན་ཁྱད་པར་མེད་པ་འདི་འདྲས་མིན་པ་བྱས། ཚང་མ་གཅིག་མཚུངས་རེད། ང་རང་ཚོ་གི་ཚེ་འདི་ལ་གནོད་པ་སྐྱེལ་བ་འདི། སུས་གནོད་པ་སྐྱེལ་བ་ཡིན་ཚེ་འདི་རང་གཅིག་པུ་དོན་དག་རེད། སྐྱེ་བ་ཕྱི་མ་གནོད་པ་སྐྱེལ་ཐུབ་ཀྱི་མ་རེད། རེད་བ། སོ་སོ་ཡིན་པ་ཡིན་ནའི་ཕ་རོལ་པོ་ལ་གནོད་པ་སྐྱེལ་བའི་སྐབས་ལ་ག་ཚོད་གནོད་པ་སྐྱེལ་བ་ཡིན་ན་ཧ་ལས་ན། ང་ཚོ་གནོད་པ་སྡུག་ཤོས་འདི་བསད་དེ་རེད་བ་ད། ཧ་ལས་ན་བསད་ཀྱི་རེད། སོ་སོ་གིས་བསད་པ་ཡིན་པ་ཡིན་ན་ཡང་ཤི་བ་རེད། སོ་སོ་གིས་མ་བསད་པ་ཡིན་ན་ཡང་ཁོ་ཤི་འགྲོ་གི་རེད། གྱོང་འདི་སྐྱེ་བ་ཕྱི་མ་སོ་སོ་ལ་རག་གི་འདུག་བ། སྤྱོད་འཇུག་ནང་ལ་ལྷག་མ་རོ་ལ་གསོད་པའོ་གསུངས་པ་ནང་བཞིན། རེད་བ། ང་རང་ཚོ་གནོད་པ་སྐྱེལ་བའི་སྐབས་ལ་དེ་ནས་སྡུག་ཤོས་དེ་ད་ང་རང་ཚོ་འདོད་པ་གང་ཞིག་དེ་ཁོ་བསད་ཐུབ་ན་ཨ་ནི་ད་ག་འགྲིག་གི་འདུག། དེ་ནས་ངའི་འདོད་པ་ཚིམ་པ་རེད་ཟེར་ནས་ང་རང་ཚོ་མཚམས་མཚམས་ལ་དེ་འདྲ་དྲན་གྱི་ཡོད་རེད་བ། བསད་ནས་མ་བསད་ན་ཁོ་ཤི་འགྲོ་གི་རེད་གསུངས་པ་རེད། ད་ག་ལེར་བསམ་བློ་བཏང་ན་ཡང་འདི་ལ་གོ་རྒྱུ་ཆེན་པོ་ཅིག་ཡོད་རེད། ཐོབ་ས་རེད་བསམ་བློ་བཏང་པ་ཡིན་ན། རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་གསུང་གི་ཡོད་ན་བསམ་པའི་སོ་སོ་ལ་ཡིན་ན་ཡང་དེ་འདྲའི་སླེབས་མྱོང་། ད་ངས་གཙོ་བོ་ཞུ་ཡས་དེ་ག་རེ་ཟེར་ན། མཚམས་མཚམས་ལ་ང་རང་ཚོ་རྣམ་པ་ཚོ་སྤྱི་ཚོགས་ནང་ལོགས་ལ་ད་ངའི་རྒྱུས་ཡོད་མཁན་གྲོགས་པོ་གྲོགས་མོ་ནང་མི་མང་པོ་ཞེ་པོ་ཡོད་རེད། རེད་བ། ཨ་ནི་ཡང་བཟའ་ཚང་ནང་ལ་ཕྲན་བུ་ཕྲན་བུ་མ་འགྲིག་དུས་ཡང་ཁྱོ་ག་གིས་སྐྱེ་དམན་ལ་བཀའ་བཀྱོན་རྐྱང་རྐྱང་བཏང་བསྡད། ཁྱོ་ག་གིས་འདོད་པ་རྐྱང་རྐྱང་ཅིག་རང་ཤེད་ཚ་པོ་བྱེད་བསྡད། རེད་བ། མཚམས་མཚམས་ལ་ཡང་སྐྱེ་དམན་གྱིས་ཁྱོ་ག་ལ་ཐུབ་ཚོད་རྐྱང་རྐྱང་བཏང་བསྡད། སྐྱེ་དམན་གྱི་འདོད་པ་དེ་མ་འགྲུབ་ན་ཡང་ཁྱོ་ག་ལ་བཀའ་བཀྱོན་བཏང་ཡས། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། རེད་བ། སོ་སོ་ཡི་སྐྱེ་རྒྱུའི་སྤུ་གུ་དེ་ལ་ཡང་ཨ་ནི་སོ་སོ་གི་འདོད་པ་ནང་བཞིན་མ་འགྲུབ་ན་ཨ་ནི་སྤུ་གུ་དེ་ལ་ཡང་སྣང་བ་མ་འགྲུབ་པ་བྱེད། སྤུ་གུ་གཅིག་པ་ཡིན་པ་ཡིན་ན་གཅིག་ལ་ཡག་ག་གཅིག་ལ་སྡུག་ག་བྱེད། འདི་འདྲས་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་སོང་ཙང་ང་རང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུངས་པའི་སྐབས་ལ། རེད་བ། སོ་སོ་ལ་མ་དགའ་བ་བྱེད་མཁན་སྐྱེ་དམན་ཡིན་པ་ཡིན་ན་རེད། སོ་སོ་གི་ཁ་ལ་མ་ཉན་མཁན་སྤུ་གུ་ཡིན་པ་ཡིན་ན་རེད། རེད་བ། སུ་འདྲ་ཞིག་སོ་སོའི་སྐྱེ་དམན་གྱི་པ་ཕ་ཨ་མ་ཡིན་ན་རེད། ཁྱོ་ག་གི་པ་ཕ་ཨ་མ་ཡིན་པ་ཡིན་ན་དེ་ཚོ་ཚང་མ་དམིགས་པ་གཅིག་མཚུངས་བསམ་བློ་བཏང་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བསམ། ཡང་སོ་སོ་ཡི་ཁྱོ་ག་དང་སྐྱེ་དམན་དང་སྤུ་གུ་དེ་ཚོ་ལ་ཨ་ནི་གཤེ་གཤེ་བཏང་བསྡད་པ་དང་རླུང་བཏོན་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་པ་ཙམ་གྱིས་ལབ་པ་དེ་གོ་མ་ཆོད་པ་རེད། རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུངས། ཨ་ནི་སྐྱེ་དམན་ལ་གཤེ་གཤེ་བཏང་། ཁྱོ་ག་ལ་གཤེ་གཤེ་བཏང་། རེད་བ། སྤུན་སྤུན་ཀྱག་ལ་གཤེ་གཤེ་བཏང་། རེད་བ། མ་སྐྱིད་པ་བཟོས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་ཚིག་ཙམ་ཆགས་སོང་བ། སངས་རྒྱས་ཀྱི་ཆོས་དེ་ཨ་ནི་ང་རང་ཚོ་སྤུས་དག་པོ་སྒྲུབ་མ་ཐུབ་པ་འོ་དེ་འདྲས་ཞིག་ཡོང་གི་རེད། མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུངས་པའི་སྐབས་ལ། སོ་སོ་གི་འདོད་པ་ཡོད་ན་མེད་ན་རེད། སོ་སོ་གི་ལས་ཀྱི་དབང་གིས་ཆང་ས་བརྒྱབ་ཚར་བ་རེད། ཁྱོ་ག་འདོད་པ་ཡོད་པ་ཡིན་ན་རེད། འདོད་པ་མེད་པ་ཡིན་ན་སྤུ་གུ་སྐྱེས་ཚར་བ་རེད། དེ་ཚོ་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། ངས་གཤེ་གཤེ་བཏང་ན་འགྲིག་གི་མ་རེད་བསམ་ནས་རེད་བ། སོ་སོ་ལ་གནོད་པ་སྐྱེལ་མཁན་ཡིན་ན་རེད། མ་སྐྱེལ་མཁན་ཡིན་པ་ཡིན་ན་སེམས་ཅན་ཅིག་རེད། རེད་བ། ང་ལ་གནོད་པ་སྐྱེལ་ཚར་བ་རེད། གལ་ཡོད་མ་རེད། འདི་གནོད་པ་འདི་གིས་ང་སྐྱེ་བ་ཕྱི་མ་གང་ཡིན་ཟེར་ན་དཀའ་ངལ་ནི་གལ་འཕྲད་ཀྱི་མི་འདུག་ཚེ་འདི་ལ་དཀའ་ངལ་ཞིག་འཕྲད་པ་རེད། འདི་དཀའ་ངལ་འདི་རྐྱེན་ངན་ལམ་དུ་འགྲོ་བས། ངས་རྐྱེན་ངན་འདི་ཆོས་ཆོས་སུ་འགྲོ་བས། འོ་དེ་འདྲས་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་རྣམ་པ་ཚོ་ཚང་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུངས་པའི་སྐབས་ལ་ཨ་ནི་སེམས་ཅན་ཐམས་ཅད་འདི་ཕ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡོད་བསྡད་པ་སོ་སོ་ལས་ཐག་རིང་པོ་ཡོད་བསམ་བློ་མ་བཏང་པ་བྱས། སོ་སོས་དང་པོ་ནང་མི་ནས་མར་འགོ་བཙུགས། སོ་སོ་ནང་མི་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་ནས་ནང་མི་ནས་ཕར་འགོ་བཙུགས་ཐུབ་པ་ཡིན་པ་ཡིན་ན་ནང་མི་འཆམ་པོ་ཡོང་གི་རེད། བཟའ་ཚང་སྐྱིད་པ་ཡོང་གི་རེད། ཨ་ནི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། དེ་ནས་མ་འོངས་པ་ད་རྗེས་མ་ཉི་མ་གཅིག་ང་ཚོ་ད་ཤི་ཡས་རེད་བ། ད་ཤི་བའི་ཁ་བྲལ་འགྲོ་གི་རེད། འདི་སྐབས་ལ་ཨ་ནི་གཞི་ནས་སྐྱོ་སྣང་སླེབས་ཀྱི་རེད། ཨ་ཙི་ང་ཚོ་ཁྱོ་ག་སྐྱེ་དམན་ཡིན། བཟའ་ཚང་སྐྱིད་པོ་བྱས་ནས་བསྡད་པ་ཡིན། དེ་ནི་ཁ་བྲལ་གྱི་བྱུང་སོང་། འོ་དེ་འདྲས་ཅིག་ཨ་ནི་སྐྱེ་བ་ཕྱི་མ་ཡིན་ན་འདི་འདྲས་ཅིག་ཐུག་པ་ཤོག་ཟེར་ནས་སྨོན་ལམ་རྒྱབ་ཆོག་གི་རེད་བ། ད་དེ་ནང་བཀྲ་མི་ཤིས་ན་ཕྱིའི་དོན་འགྲུབ་གི་མ་རེད་ཟེར་ནས་ང་ཚོ་བོད་པའི་གི་གཏམ་དཔེ་ལ་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་ནང་བཀྲ་ཤིས་པ་དགོས་ཀྱི་འདུག་ན། རེད་བ། ཨ་ནི་བཟའ་ཚང་གཉིས་འཆམ་པོ་དགོས་ཀྱི་རེད། ནང་མི་འཆམ་པོ་དགོས་ཀྱི་རེད། ཨ་ནི་དོན་དག་འགྲུབ་འགྲོ་གི་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་།